སྐད་གྲགས་ཆེ་བའི་གཟེངས་རྟགས་མང་པོ་ཞིག་ཐོབ་ཡོད། དེ་ཚོ་ཐོབ་པའི་རྒྱུ་མཚན་ཞིག་བཤད་ན། ༸གོང་ས་མཆོག་གིས་ང་ཚོའི་སྲོལ་རྒྱུན་གྱི་ཤེས་ཡོན་སྦྱངས་པ་དང་ལག་བསྟར་བྱས་ཏེ་གཞན་ལ་ཕན་ཐོགས་ཆེན་པོ་བསྒྲུབས་པ་ཡིན་ཙང་། འཛམ་གླིང་གི་མི་རྣམས་ཀྱིས་ཁོང་ལ་སྐད་གྲགས་ཆེ་བའི་གཟེངས་རྟགས་མང་པོ་ཕུལ་བ་རེད། མདོར་ན་གཞོན་སྐྱེས་རྣམས་ཀྱིས་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་དེ་སྣང་མེད་དུ་མ་བཞག་པར་ཤུགས་རྒྱག་དགོས་པས། མཐའ་དོན་༸གོང་ས་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་འཛམ་གླིང་ནང་དམག་འཁྲུག་མེད་པའི་སྨོན་ལམ་འདེབས་ཀྱི་ཡོད། ཚང་མ་ལ་བཀའ་དྲིན་ཆེ་ཞུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དང་། དྲི་བ་རེ་རེ་ནས་དང་པོ་དྲི་བ་གཏོང་ཚར་བ་གཅིག་རེད། གྱུར་ཡོད་པ་ངོས་འཛིན་བྱེད་ཐུབ་བམ། ད་ལྟ་བར་དུ་བོད་སྐད་གྲགས་འགྲོ་བའི་རྒྱུ་མཚན་སྲོལ་རྒྱུན་གྱི་ཤེས་ཡོན་བྱས་ནས་རེད། དེ་འདྲ་སོང་ཙང་སྲོལ་རྒྱུན་གྱི་ཤེས་ཡོན་གཞི་རྩར་བཟུང་ནས་དེང་དུས་ཀྱི་ཤེས་ཡོན་མཉམ་དུ་འགྲོ་ན་བོད་ཡར་རྒྱས་འགྲོ་ཐུབ་ཀྱི་རེད། སོ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་རྒྱལ་བ་བསྟན་འཛིན་རྒྱ་མཚོས་གུས་ཕྱག་སྔོན་དུ་བཏང་ནས། འདིར་ཕེབས་པའི་སེར་བྱེས་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་བློ་བཟང་བདེ་ལེགས་དཔལ་བཟང་པོ་མཆོག་གིས་གཙོས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དང་པོ་ངས་ངོ་སྤྲོད་ཚིག་ཁ་ཤས་ཞུས་ན། ངའི་མིང་ལ་བསོད་ནམས་ཆོས་སྒྲོན་ལབ་ཀྱི་ཡོད། ངས་ཨ་རི་ལ་སྐྱེས་ཤིང་། ཨ་རི་ལ་འཚར་ལོངས་བྱས་པ་ཡིན། ད་ལྟར་འཛིན་གྲྭ་10པ་ལ་སློབ་སྦྱོང་བྱེད་ཀྱི་ཡོད། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་བཟང་སྤྱོད་སློབ་གྲྭ་ལས་འཛིན་གྲྭ་8པ་ཐོན་ནས། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་བཟང་སྤྱོད་སློབ་གྲྭ་ལ་དང་བླངས་ལས་ཀ་བྱེད་ཀྱི་ཡོད། མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་དུ་བོད་ཀྱི་སྐད་རིགས་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཀྱང་ཡིན། དུས་རབས་21འདིར་ང་ཚོ་དེང་དུས་ཀྱི་ཤེས་ཡོན་སྦྱངས་ནས་གསར་གཏོད་ཀྱི་ལས་ཀ་བྱས་ནས་མི་རིགས་ལ་ཕན་ཐོགས་ཆེའམ། ཡང་ན་སོ་སོའི་རིན་ཐང་ཆེ་བའི་མི་རིགས་ཀྱི་སྲོལ་རྒྱུན་ཤེས་ཡོན་སྦྱངས་ན་མི་རིགས་ལ་ཕན་ཐོགས་ཆེ་ཞེ་ན། དེ་གཉིས་ཀ་གལ་ཆེན་པོ་མཐོང་། ཡིན་ན་ཡང་གཅིག་ངེས་པར་དུ་གདམ་དགོས་ན། ངས་དེང་དུས་ཀྱི་ཤེས་ཡོན་སྦྱངས་ནས་གསར་གཏོད་ཀྱི་ལས་ཀའི་ཐོག་མི་རིགས་ཀྱི་ཆེད་དུ་ལས་ཀ་བྱས་ནས་ཕན་ཐོགས་ཆེ་གི་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་གང་ནས་རྗེས་སུ་ལུས་འདུག་བསམ་བློ་བཏང་དགོས། ང་ཚོ་སྲོལ་རྒྱུན་གྱི་རིག་གཞུང་ཐོག་ལ་རྗེས་ལུས་མ་རེད། སྲོལ་རྒྱུན་གྱི་ནང་ཆོས་དང་། སྲོལ་རྒྱུན་གྱི་གསོ་རིག་སྲོལ་རྒྱུན་གྱི་སྐད་རིགས། སྲོལ་རྒྱུན་གྱི་གོམས་གཤིས་སོགས་གཞན་དང་བསྡུར་ན་ཧ་ཅང་ཕྱུག་པོ་རེད། འོན་ཀྱང་། ང་ཚོས་གསར་གཏོད་ཀྱི་རྣམ་པ་ཡོད་པའི་དྲ་བ་དང་། འཕྲུལ་ཆས། མཚོན་ཆ་དང་མིས་བཟོས་རིག་གནས། གནམ་གྲུ་དང་གྲུ་གཟིངས་སོགས་གང་ཡང་ཐོན་གྱི་མེད། དེ་འདྲ་སོང་ཙང་མི་རབས་གསར་པ་རྣམས་ཀྱིས་སོ་སོའི་མི་རིགས་ལ་ཤ་ཚ་དང་། སྐད་རིགས་ལ་དུང་བ། གོམས་གཤིས་ལ་རིན་ཐང་སོགས་ཡོང་ཐུབ་ཀྱི་མེད། དེ་འདྲ་ཡིན་ཙང་ང་ཚོས་གསར་གཏོད་དང་དེང་དུས་ཀྱི་སློབ་སྦྱོང་ལ་ཤུགས་རྒྱག་དགོས་འདུག་ལབ་ཀྱི་ཡོད། མཐའ་དོན་དུ། ༸གོང་ས་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། འཛམ་གླིང་ནང་དམག་འཁྲུག་མེད་པ། ཞི་བདེ་ཡོང་བ། བོད་མིའི་བསམ་དོན་འགྲུབ་པའི་སྨོན་ལམ་འདེབས་ཀྱི་ཡོད། ཚང་མ་ལ་ཐུགས་རྗེ་ཆེ་ཞུ། ཤེས་ཡོན་གཅིག་པུ་བདམས་ན་ང་ཚོའི་ན་ཡོད་ཀྱི་རིག་གཞུང་དང་བཟང་སྤྱོད་གོམས་གཤིས་དེ་མེད་པ་ཆགས་ཀྱི་མ་རེད། ང་ཚོའི་སྲོལ་རྒྱུན་དང་མི་སྲིད། རྒྱུ་མཚན་ནི་ང་ཚོས་འདས་པ་དང་མ་འོངས་པ་ངོ་བོའི་སྐོར་གྱི་ཤེས་བྱ་དེ་དག་སློབ་ཕྲུག་དང་བོད་མི་དམངས་ལ་སློབ་ཁྲིད་བྱེད་ཐུབ་པའི་ལོ་རྒྱུས་ནང་དུ་དུས་རབས་ཤིག་ཐུབ་ཀྱི་ཡོད། དེང་རབས་ཀྱི་ཤེས་ཡོན་གྱིས་ད་ལྟ་དང་འདས་པའི་ལོ་10ཡི་སྐོར་ལ་མང་བ་བཤད་ཀྱང་། ང་ཚོས་ད་དུང་ཡང་སྔོན་ཆད་གང་ཡིན་པ་དང་། མུ་མཐུད་ནས་ཁ་གསལ་པོ་ཞིབ་འཇུག་བྱེད་དགོས་པའི་རྣམ་པ་གོང་མཐོར་གཏང་དགོས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཅེས་༸གོང་ས་མཆོག་ལ་གུས་ཕྱག་དང་བཅས། འདིར་ཕེབས་པའི་སེར་བྱེས་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་བློ་བཟང་བདེ་ལེགས་དཔལ་བཟང་པོ་མཆོག་གིས་གཙོས་མི་མང་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ང་རང་ངོ་སྤྲོད་ཐུང་ཐུང་ཞིག་ཞུས་ན། འཛིན་གྲྭ་11ལ་སློབ་སྦྱོང་བྱེད་ཀྱི་ཡོད། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་ནས་འཛིན་གྲྭ་བརྒྱད་པ་ཐོན་ནས། ད་ལྟར་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་ལ་དང་བླངས་ལས་ཀ་བྱེད་བཞིན་ཡོད་ལ། མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་དུ་བོད་ཀྱི་སྐད་རིགས་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཀྱང་ཡིན། ང་ཚོ་བོད་ཅེས་པ་འདི་འཛམ་གླིང་ནང་དུ་ཡུན་རིང་གནས་པ་ལ་མཐའ་ལྷུང་སྐད་རིགས་དང་འཆམ་མཐུན་གཉིས་ག་རེ་གལ་ཆེ་གི་རེད་ཅེས་པའི་དྲི་བ་དེ་ལ། ངས་གཉིས་ཀ་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། འོན་ཀྱང་དེ་གཉིས་ལས་གཅིག་ངེས་པར་དུ་གདམ་དགོས་ན་ངས་སྐད་རིགས་གདམ་གྱི་རེད། རྒྱུ་མཚན་གང་རེད་ཅེ་ན་སྐད་རིགས་ནི་མི་རིགས་ཀྱི་བླ་སྲོག་ལྟ་བུ་ཡིན། དེ་མེད་ན་ཚེ་སྲོག་མེད་པའི་ཕུང་པོ་དང་གཅིག་པ་རེད། དཔེར་ན་ང་ཚོ་བོད་པ་རྣམས་སྔོན་མ་ལུང་པ་དང་ལུང་ཚན། ཆོལ་ཁ་དང་ཆོས་བརྒྱུད་སོགས་ཀྱི་དཀའ་ངལ་མང་པོ་ཞིག་བྱུང་མྱོང་ཡོད་ཀྱང་། ལོ་ངོ་སྟོང་ཕྲག་མང་པོའི་རིང་ལ་སྟོད་ལ་དྭགས་ནས་སྨད་མཆོད་རྟེན་དཀར་ཆུང་ཡན་ཆད་དུ་ང་ཚོ་མཉམ་དུ་སྡོད་ཐུབ་པ་བྱུང་ཡོད། བསྡད་པ་ཙམ་མིན་པར་ང་ཚོ་ཁ་ཕྱོགས་གཅིག་དང་བསམ་བློ་གཅིག་ལངས་ཕྱོགས་གཅིག་དང་རིག་གཞུང་གཅིག་ཡིན་ཞེས་ལབ་ཀྱི་ཡོད། མཐར་གཏུགས་ན་དེ་ཚང་མ་སྐད་རིགས་ལ་ཐུག་ཡོད། སྐད་རིགས་འཛིན་སྐྱོང་བྱེད་པ་ལ་བོད་པའི་གཞོན་སྐྱེས་རྣམས་ཀྱིས་སྦྱང་དགོས་པ་དང་སྦྱངས་པ་ཙམ་དུ་མ་ཟད་ང་ཚོ་བོད་པ་ནང་ཁུལ་དང་ཕ་མ་མཉམ་དུ་བོད་སྐད་རྒྱག་དགོས། ནང་ལ་བོད་སྐད་སྐྱོན་རྒྱུ་དེ་ཕ་མ་དང་ཕྲུ་གུ་གཉིས་ཀའི་འགན་རེད་བསམ་གྱི་ཡོད། བོད་པའི་སྤྱི་ཚོགས་དང་སོ་སོའི་ནང་ལ་བོད་སྐད་མ་བརྒྱབ་ན་ཁྱོད་གཟའ་མཇུག་སློབ་གྲྭར་དཀའ་ལས་མང་པོ་བརྒྱབ་ན་ཡང་ལམ་སེང་བརྗེད་འགྲོ་གི་རེད། བོད་སྐད་མ་ཤེས་ན་ང་བོད་པ་ཡིན་ཞེས་ལབ་དུས་ངོ་ཚ་བོ་ཞིག་ཡོང་གི་རེད་ལ། བོད་པའི་རིན་ཐང་ཡང་ཡོད་མ་རེད། མདོར་ན་བོད་པའི་སྐད་དང་ཡི་གེ་བོད་པའི་ཆོས་དང་རིག་གཞུང་ལ་བརྟེན་ནས་བྱུང་བའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དེ་བརླག་ཚར་ན། ང་ཚོའི་རྒྱུ་ནོར་ཚང་མ་བརླག་པ་དང་གཅིག་པ་རེད་བསམ་གྱི་འདུག་མཐའ་དོན་གོང་ས་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་བོད་པའི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞུ། ཚང་མ་ལ་ཐུགས་རྗེ་ཆེ། སྐད་ཡིག་དང་རིག་གཞུང་གང་འདྲ་བྱས་ནས་ཡར་རྒྱས་འགྲོ་ཐུབ་པ་དང་སློབ་ཁྲིད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དཔེར་ན་གལ་སྲིད་དགེ་རྒན་དང་སློབ་ཕྲུག་གཉིས་འཆམ་པོ་མེད་ན་སློབ་སྦྱོང་གང་འདྲ་བྱས་ནས་ཡོང་ཐུབ་ཀྱི་རེད། ངས་འདི་སློབ་ཕྲུག་བསླབ་ཡས་ལ་དགེ་རྒན་གྱིས་ཁོང་གི་དགེ་རྒན་ཡིན་བསླབ་དགོས་ལ་ཨ་ནི་དེ་ཡང་མ་ཟད་ཨ་ནི་ཁོང་གི་ནང་མི་དང་ཨ་ནི་ཕ་མ་རྣམས་ཀྱིས་ཚང་མ་ཡང་ཤུགས་རྒྱག་ནས་བསླབ་དགོས། ད་དཔེ་ཆ་ན་ལག་པ་ཤུགས་ཆུང་ཞིག་གིས་རྒྱག་པ་བྱས་ན་ལག་པ་གཅིག་གིས་གཅིག་པུ་བེད་སྤྱད་ནས་དེ་ནས་རྒྱག་ན་ཡོང་མ་རེད། འདི་ལག་པ་གཅིག་དཔེ་ཆ་ན་ཕ་མ་དང་དགེ་རྒན་ཡིན་པ་དཔེ་བཞག་རེད། ཨ་ནི་དེ་གཞན་པ་ལག་པ་གཞན་པ་དེ་ཕྲུ་གུ་ཡང་མིན་ན་སློབ་ཕྲུག་ལ་འདི་རེད། གང་ཡིན་ཟེར་ན་ཕ་མ་དང་དགེ་རྒན་གྱི་གཅིག་པུ་དེ་དཀའ་ལས་བརྒྱབ་བསྡད་ན་ཨ་ནི་ཁྱེད་ཡར་རྒྱས་ཁྱེད་འགྲོ་གི་མ་རེད། ཨ་ནི་དེ་ཡིན་ཙང་དེ་སློབ་མ་དང་ཨ་ནི་ཕ་མ་དང་དགེ་རྒན་གསུམ་ཆ་གིས་འབད་བརྩོན་བྱས་ནས་ཨ་ནི་བསླབ་ཨ་ནི་སྦྱོང་བརྡར་བྱས་པ་ཡིན་ན་ཨ་ནི་དེ་ང་ཚོ་བོད་ཀྱི་སྐད་རིགས་འདི་འཛིན་སྐྱོང་བྱེད་ཐུབ་ཀྱི་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་གོང་ས་མཆོག་ལ་གུས་ཕྱག་དང་བཅས། དེར་ཕེབས་པའི་སེར་བྱེས་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་བློ་བཟང་བདེ་ལེགས་དཔལ་བཟང་པོ་མཆོག་གིས་གཙོས་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡོད། དེ་ནས་ང་རང་ངོ་སྤྲོད་རོབ་ཙམ་ཞིག་ཞུས་ན། ངའི་མིང་ལ་བསྟན་འཛིན་རྫོགས་པ་ལབ་ཀྱི་ཡོད། ང་ཨ་རི་ལ་སྐྱེས་ནས་ཨ་རི་ལ་འཚར་ལོངས་བྱས་པ་ཡིན། ད་ལྟ་འཛིན་གྲྭ་10པ་སློབ་སྦྱོང་བྱེད་ཀྱི་ཡོད། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་ལས་འཛིན་གྲྭ་བརྒྱད་པ་ལ་ཐོན་ནས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭར་དང་བླངས་ལས་ཀ་བྱེད་བཞིན་ཡོད་ལ། སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་དུ་བོད་ཀྱི་སྐད་རིགས་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཀྱང་ཡིན། བོད་ཅེས་པ་དེ་འཛམ་བུ་གླིང་དུ་ཡུན་རིང་གནས་པ་ལ་ཐབས་ལམ་སྐད་རིགས་དང་འཆམ་མཐུན་གཉིས་ཀྱི་ནང་ནས་ག་རེ་གལ་ཆེ་གི་རེད་ཅེ་ན། ངས་གཉིས་ཀ་མེད་དུ་མི་རུང་བ་ཞིག་རེད་ཅེས་ལབ་ཀྱི་ཡོད། ཡིན་ན་ཡང་གཅིག་ངེས་པར་དུ་གདམ་དགོས་ན་ངས་འཆམ་མཐུན་གདམ་པ་དང་། རྒྱུ་མཚན་ནི་ང་ཚོ་འཆམ་མཐུན་མེད་ན་མཉམ་དུ་སྡོད་ཐུབ་ཀྱི་མ་རེད། མཉམ་དུ་སྡོད་ནའང་སྐྱིད་པོ་ཡོང་གི་མ་རེད། མཉམ་དུ་སྡོད་མ་ཐུབ་ན་ང་ཚོས་བོད་ཀྱི་སྐད་རིགས་ ལ་འཇོག་དགོས་རེད། ག་པར་བེད་སྤྱོད་གཏོང་དགོས་རེད། ང་ཚོའི་སྤྱི་མཐུན་ཚོགས་པའི་སུའི་ཆེད་དུ་འཛུལ་གྱི་རེད། སུས་འཛུལ་གྱི་རེད། དེ་ཚོ་ཚང་མ་རང་བཞིན་གྱི་དྲི་བ་ཞིག་རེད། གལ་སྲིད་ང་ཚོའི་སྤྱི་ཚོགས་དེ་འཐོར་སོང་ན་བོད་པའི་སྐད་རིགས་ལོ་ཁ་ཤས་ལས་མ་འགོར་བར་རྩ་མེད་དུ་འགྲོ་གི་རེད། དེ་འདྲ་ཡིན་ཙང་ང་ཚོས་གཅིག་གིས་གཅིག་ལ་གུས་ཞབས་ཡོད་པ་དང་འཆམ་མཐུན་གྱི་སྒོ་ནས་མཉམ་དུ་གནས་ཐུབ་ན། མ་འོངས་པར་བོད་མི་རིགས་དེ་རྒྱུན་གནས་ཐུབ་པའི་རེ་བ་ཞིག་ཡོད། དཔེར་ན་འཇིགས་རུང་མི་རིགས་ལོ་2000་ཙམ་ལུང་པ་མེད་པར་ག་ས་ག་པར་འཁྱམས་ནས་མཐར་སོ་སོའི་ལུང་པར་བཟུང་ཐུབ་པ་བྱུང་ཡོད། དེ་ནི་ཁོང་ཚོའི་འཆམ་མཐུན་ལ་བརྟེན་ནས་བྱུང་བ་ཞིག་རེད། ད་ལྟར་བོད་པའི་འཆམ་མཐུན་ནི་རྒན་པ་རྣམས་ནས་གཞོན་སྐྱེས་ལ་ལམ་སྟོན་དང་། གཞོན་སྐྱེས་རྣམས་ཀྱིས་ང་ཚོ་ཁྱིམ་ཚང་གཅིག་དང་དམིགས་ཡུལ་གཅིག་ཁ་ཕྱོགས་གཅིག་དང་ལངས་ཕྱོགས་གཅིག་ཡིན་པ་དུས་ནམ་ཡང་བརྗེད་མི་རུང་། མཐའ་དོན་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་བོད་པའི་རེ་འདོད་འགྲུབ་པའི་སྨོན་ལམ་ཞུ། ཐུགས་རྗེ་གནང་། ཆིག་སྒྲིལ་ཟེར་བའི་འཆམ་མཐུན་བྱས་པ་ཡིན་ན་བོད་ཀྱི་རྩ་དོན་དང་ཡུན་རིང་གནས་ཐབས་ཀྱི་རྨང་གཞི་ཡིན་པའི་རྒྱུ་མཚན་གང་རེད། ཟེར་ཡ་འདི་གལ་ཆེན་པོ་རེད། རྒྱུ་མཚན་ནི་མདོ་སྟོད་མདོ་སྨད་དབུས་གཙང་མི་རྣམས་ལ་ཡོན་ཏན་ག་ཚོད་ཡོད་ན་ཡང་འཆམ་མཐུན་མེད་ན་བོད་རང་བཙན་དང་བོད་ཀྱི་རིག་གཞུང་དུས་ནམ་ཡང་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་ན། རྒྱ་མ་1000་ཡོད་པའི་རྡོ་གཅིག་མི་ཤུགས་ཆེན་པོ་ག་ཚོད་ཡོད་ན་ཡང་མི་གཅིག་ཀྱང་བཀྱག་ཐུབ་ཀྱི་མ་རེད། ཡིན་ན་ཡང་མི་10་གིས་མཉམ་དུ་བཀྱག་ན་རྡོ་དེ་ལས་སླ་པོ་བྱས་ནས་བཀྱག་ཐུབ་ཀྱི་རེད། ནི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་གུས་ཕྱག་སྔོན་དུ་བཏང་ནས། འདིར་ཕེབས་པའི་སེར་བྱེས་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་བློ་བཟང་བདེ་ལེགས་དཔལ་བཟང་པོ་མཆོག་གིས་གཙོས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐོག་མར་ང་རང་ངོ་སྤྲོད་སྟབས་བདེ་ཞིག་བྱས་ན། ངའི་མིང་ལ་ཁ་མདོག་ལྷ་མོ་ལབ་ཀྱི་ཡོད། ང་ཨ་རི་ལ་སྐྱེས་ཤིང་ཨ་རི་ལ་འཚར་ལོངས་བྱས་པ་ཞིག་ཡིན། ད་ལྟ་འཛིན་གྲྭ་10་པ་ལ་སློབ་སྦྱོང་བྱེད་ཀྱི་ཡོད། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་ནས་འཛིན་གྲྭ་8་པ་ཐོན་ནས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་ལ་དང་བླངས་ལས་ཀ་བྱེད་ཀྱི་ཡོད། མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་དུ་བོད་ཀྱི་སྐད་རིགས་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཀྱང་ཡིན། མ་འོངས་པར་མི་རིགས་ཀྱི་ཆེད་དུ་ལས་ཀ་ཡག་པོ་ཞིག་བྱེད་དྲན་ན། སློབ་ཚན་ཚན་རིག་དང་ཆབ་སྲིད་གཉིས་ཀྱི་ནང་ནས་ག་རེ་སྦྱངས་ན་ཕན་ཐོགས་བྱེད་ཀྱི་རེད་ཅེ་ན། དེང་སང་གི་དུས་ལ་དེ་གཉིས་ཀ་མ་སྦྱངས་ན་མི་འགྲིག་པ་ལྟ་བུ་ཞིག་རེད། འོན་ཀྱང་དེ་གཉིས་ལ་གཅིག་གདམ་དགོས་ན། ང་ཆབ་སྲིད་ཀྱི་སློབ་སྦྱོང་གལ་ཆེ་གི་རེད་ཅེས་ལབ་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་ཁབ་དང་མི་རིགས་འཛིན་སྐྱོང་བྱེད་མཁན་ཆབ་སྲིད་པ་རེད་མ་གཏོགས་ཚན་རིག་པ་མ་རེད། དཔེར་ན། བོད་ཀྱི་ལོ་རྒྱུས་ནང་དུ་སྐད་གྲགས་ཆེ་བའི་ཆོས་རྒྱལ་མེས་དབོན་རྣམ་གསུམ་ཆབ་སྲིད་པ་རེད། རྒྱ་གར་རང་བཙན་ལེན་མཁན་མ་ཧཱ་ཏྨ་གྷན་དྷི་ཆབ་སྲིད་པ་རེད། མི་རིགས་ཀྱི་འཐབ་རྩོད་པ་མར་ཊིན་ལུ་ཐར་ཀིང་ཆབ་སྲིད་པ་རེད། བོད་ཀྱི་དབུ་ཁྲིད་གོང་ས་མཆོག་ཀྱང་ང་ཚོའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་ཅེས་ལབ་ཀྱི་མི་འདུག་གམ། ལྷག་ཏུ། གོང་ས་མཆོག་གིས་ནམ་རྒྱུན་ང་ཚོའི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་རེད་ཅེས་གསུང་གི་ཡོད། མ་ཟད། ང་ཚོའི་མི་རིགས་འདི་ད་ལྟ་ཆབ་སྲིད་ཀྱི་དཀའ་ངལ་ནང་དུ་བསྡད་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་ཆབ་སྲིད་སྦྱངས་ནས་ང་ཚོའི་མི་རིགས་ལ་ཕན་ཐོགས་ཤིག་སྒྲུབ་དགོས། ང་ཚོས་ཆབ་སྲིད་སྦྱངས་ན་ཡར་ལངས་ཐུབ་པ་བྱེད་དགོས། ཚང་མས་ཤུགས་རྒྱོབ། ད་ཐེངས་གོང་ས་མཆོག་གི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་འཛམ་གླིང་ཞི་བདེ་ཡོང་བ། བོད་མིའི་བསམ་དོན་འགྲུབ་པའི་སྨོན་ལམ་འདེབས་ཀྱི་ཡོད། ཚང་མ་ལ་ཐུགས་རྗེ་ཆེ་ཞུ། ལྟ་དགོས་པའི་རྒྱུ་མཚན་ག་རེ། འཛམ་གླིང་ནང་ལ་དབུ་ཁྲིད་དྲང་བདེན་བྱམས་བརྩེ་སྙིང་རྗེ་དང་གཞན་ཕན་ཡོད་མཁན་གོང་ས་མཆོག་ལ་ཚན་རིག་གི་རྒྱབ་ལྗོངས་མེད་ན་ཡང་འཛམ་གླིང་ནང་ནས་དབུ་ཁྲིད་རྩེ་ཕུད་ཡིན་པ་མ་ཟད་ཚང་མས་ཧ་ཅང་དགའ་མོས་བྱེད་ས་ཞིག་ཡིན་པ་དེ་ཚན་རིག་གི་ཆ་ནས་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཚན་རིག་གལ་ཆེན་པོ་རེད་དེ་དབུ་ཁྲིད་ཡག་པོ་མེད་ན། རྒྱ་ནག་ལྟ་བུ་ཚན་རིག་ཡར་རྒྱས་ཧ་ཅང་ཆེན་པོ་ཆགས་ཡོད། ཞི་བདེ་དང་རང་དབང་གཅིག་ཀྱང་མེད་པ་ཚང་མས་ཤེས་གསལ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཆབ་སྲིད་གལ་ཆེན་པོ་བ་མཐོང་གི་འདུག་འགྲོ་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཞེས་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་གུས་ཕྱག་སྔོན་དུ་བཏང་ནས། འདིར་ཕེབས་པའི་སེར་བྱེས་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་བློ་བཟང་བདེ་ལེགས་དཔལ་བཟང་པོ་མཆོག་གིས་གཙོས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ཐོག་མར་ང་རང་ངོ་སྤྲོད་ཐུང་ཐུང་ཞིག་བྱས་ན། ངའི་མིང་ལ་བསྟན་འཛིན་ཀུན་གསལ་ཟེར་གྱི་ཡོད། ང་ཨ་རི་ལ་སྐྱེས་ཤིང་ཨ་རི་ལ་འཚར་ལོངས་བྱས་པ་ཡིན། ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་བྱེད་བཞིན་ཡོད། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་ལས་འཛིན་གྲྭ་བརྒྱད་པ་ཐོན་ནས་མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་དུ་བོད་ཀྱི་སྐད་རིགས་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཀྱང་ཡིན། སྐབས་དོན་ཚན་རིག་དང་ཆབ་སྲིད་གཉིས་ཀྱི་ནང་ནས་ང་ཚོས་མ་འོངས་པར་མི་རིགས་ཀྱི་ཆེད་དུ་ལས་ཀ་ཞིག་བྱེད་པ་ལ་སློབ་ཚན་ག་རེ་སྦྱངས་ན་ཕན་ཐོགས་ཆེ་གི་རེད་ཅེ་ན། དེ་གཉིས་ཀ་མ་སྦྱངས་ན་མི་རིགས་ལ་ཕན་པའི་ལས་ཀ་ཞིག་སྒྲུབ་ཁག་པོ་རེད། ཡིན་ན་ཡང་། དེ་གཉིས་ལས་གཅིག་ངེས་པར་དུ་གདམ་དགོས་ན། ངས་ཚན་རིག་སློབ་ཚན་གལ་ཆེ་གི་རེད་ཅེས་ལབ་ཀྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོས་ཕྱིར་མིག་ཡག་པོ་ཞིག་བལྟས་ན་གསལ་བོ་མཐོང་གི་རེད། དུས་རབས་20འི་ནང་དུ་ང་ཚོའི་སྤོ་བོ་དང་རྨོ་མོ་རྣམས་སོ་སོའི་ལུང་པ་དང་ཁ་བྲལ་ནས་ལུང་པ་ག་ས་ག་བར་ལ་འཁྱམ་དགོས་པ་བྱུང་ཡོད། རྒྱུ་མཚན་ནི་སྐབས་དེ་དུས་ང་ཚོ་ལ་གསར་གཏོད་ཀྱི་བསམ་བློ་མེད་པ་དང་། མཚོན་ཆ་དང་འཕྲུལ་ཆས་སོགས་རང་ས་རང་ཡུལ་སྲུང་བའི་ནུས་པ་མེད་ཙང་དཀའ་ངལ་དེ་བྱུང་བ་རེད། མར་འཁྱེལ་ས་ལས་ཡར་ལངས་དགོས་ན། ག་ནས་འཐུས་ཤོར་སོང་ས་དེ་ནས་འགོ་བཙུགས་དགོས་རེད་བསམ་གྱི་ཡོད། གཞོན་སྐྱེས་རྣམས་སོ་སོའི་ལྟོ་གོས་རག་ཙམ་ཆེད་དུ་མ་ཡིན་པར། མི་རིགས་དང་ལུང་པའི་ཆེད་དུ་ཚན་རིག་སྦྱངས་ནས་ང་ཚོའི་གོམ་པ་མདུན་དུ་བསྐྱོད་དགོས། མཐའ་དོན་གོང་ས་མཆོག་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ་དང་འཛམ་གླིང་ཞི་བདེ་ཡོང་བ་བོད་མིའི་བསམ་དོན་འགྲུབ་པའི་སྨོན་ལམ་འདེབས་ཀྱི་ཡོད། ཚང་མ་ལ་ཐུགས་རྗེ་ཆེ་ཞུ། ཆེན་པོ་ཡིན་པའི་རྒྱུ་མཚན་གང་ཡིན་ནམ། ང་ཚོ་གཞན་ལ་མེད་པ་ཞིག་ཡོད་རེད་དེ། ཡིན་ན་ཡང་ང་ཚོའི་རྒྱལ་ཁབ་རྒྱ་དམར་གྱིས་འཛིན་བཟུང་བྱས་པ་དེ་དབུ་ཁྲིད་ཡག་པོ་མེད་པའི་ཆ་ནས་མ་རེད། ང་ཚོའི་ལུང་པ་ལ་དཔལ་འབྱོར་དང་ཚན་རིག་ཧ་ཅང་ཞན་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། ཨ་རི་ལ་ཆ་བཞག་ན། དབུ་ཁྲིད་ཧ་ལས་པའི་ཡག་པོ་བྱུང་མྱོང་མེད་པ་རེད་དེ། ཡིན་ན་ཡང་། འཛམ་གླིང་ཡོངས་ནས་དཔལ་འབྱོར་དང་ཚན་རིག་ཨང་དང་པོ་སླེབས་ཡོད་པ་དེ། ཚན་རིག་ཡར་རྒྱས་ཕྱིན་པའི་ཆ་ནས་ཡིན་པ་ལས། དབུ་ཁྲིད་ཡག་པོ་ཡིན་པའི་ཆ་ནས་མ་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་ཚན་རིག་གལ་ཆེ་བ་མཐོང་གི་འདུག་བྱུང་སོང་། ཨ་ནི་ད་ལྟ་དྲི་བ་དྲིས་ལན་དེ་ངེད་ཀྱི་ཨམ་ཅོག་གོ་བ་ང་རང་གི་དང་པོ་ཡིན་ཧ་གོ་མ་སོང་། ཁྱེད་རང་ཚོ་དྲི་བ་ཅིག་གཏོང་གི་རེད། ལན་ཅིག་རྒྱག་དགོས་རེད། ཨ་ནི་ཁྱེད་རང་ཚོ་ག་བྱེད་ན་བྱེད་ལ་ཡིན། ཁྱེད་རང་ཚོ་ཕན་ཚུན་སྐད་ཆ་བཤད་ན་ཁྱེད་རང་ཚོ་འདོད་པ་རེད་ལ་ཡིན། མ་བྱེད་ལས་ཁ་ཐུག་དྲི་བ་གཏོང་ན་ཁྱེད་རང་ཚོ་འདོད་པ་རེད་ལ་ཡིན། ང་ཇུས་གཏོགས་བཏང་མིན་ལ་ཡིན། དེ་ད་ལྟ་དྲི་བ་དང་ལན་དེ་ངའི་ཨམ་ཅོག་གོ་བ་དང་པོ་ཡིན་ད་ལྟ། ཨ་ནི་ད་དེ་བྱེད་ཡ་ཡིན་ད་ལྟ། ཁོ་རང་ཚོ་ཡི་གེ་ཀློག་ཡག་དེ་ཤུགས་ཆེན་པོ་སྦྱོང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་ལྟ་ཤོ་ལོ་ཀ་གཉིས་གཉིས་ཀློག་ཚར་དུ་ཀློག་བཅུག་ཡིན་ད་ལྟ་ཁོ་ཚོ། ཨ་ནི་ད་དེ་ཀློག་ཡོད་པའི་སྐབས་སུ་དེ་ལ་གཏོང་བྱས་ན་ཨ་ནི་མི་གང་གིས་མཐོང་རེད། ཨ་ནི་དང་པོ་ནས་བྲིས་ཡོད་མ་རེད། ཤོག་འཐེན་ཡག་རེད། ཨང་ཀི་དང་པོ་སུ་རེད་འདུག་ན་དེའི་ལན་པ་དང་པོ་དེ་ཀློག་ཡག་རེད། ཨང་གཉིས་པ་སུས་འཐེན་འདུག་ན་ཨ་ནི་ཨང་གཉིས། ཞུ་རོགས་བྱེད། ཁྱོད་ཚོ་ལོ་ཆུང་ཆུང་ར་གི་ཡོད་མ་རེད། ཨ་ནི་བརྒྱ་ཆ་སྤྲད་མཁན་གཉིས་དེ་གི་ང་ཚོ་བརྒྱ་ཆ་དེ་གུ་རུབ་གུ་རུབ་སྤྲད་ཡོད་རེད། ཨ་ནི་བརྒྱ་ཆ་དེ་མར་ཅིག་ལབ་བཅུག་རོགས་བྱེད། ཡིན་ན་ཁོང་ཚོ་བརྒྱ་ཆ་མང་བ་རག་སྲིད་པ་རེད་ད། ཁོང་ཚོ་རྙོག་དྲ་ཞེ་པོ་བཤད་སོང་། ང་ཚོ་ཆུང་བ་དེ་ཚོ་ལོ་ཆུང་བ་ཁྱོད་ཚོ་མཉམ་དུ་བཞག་ཤག་ཨ་ནི་ང་ཚོ་བརྒྱ་ཆ་རག་གི་མ་རེད་ཟེར། རྙོག་དྲ་ཞེ་པོ་བཤད་སོང་ཁོ་ཚོ། ཁོ་ཚོ་རྒན་པ་དེ་ཚོ་མཉམ་དུ་བཞག་ཤག་ཟེར། ང་ཚོ་བརྒྱ་ཆ་ཡག་པོ་རག་གི་མ་རེད་ཟེར། ཆིབས་བསྒྱུར་བསྐྱངས་པའི་མཁན་ཟུར་རིན་པོ་ཆེ་མཆོག་ལ་འཚམས་འདྲི་དང་། ཨ་ནི་ད་རིང་གི་ཨ་ནི་སློབ་མ་ཚོ་གི་གཞོན་སྐྱེས་སློབ་མ་ཚོ་གི་ཨ་ནི་དེ་ལ་ཨ་ནི་བགྲོ་གླེང་དང་ཨ་ནི་དྲི་བ་དྲིས་ལན་གནང་བ་འདི་ཧང་སང་ཡས་ཀྱི་ཨ་ནི་ཡག་པོ་དང་། ཨ་ནི་ད་ལྟ་གཞོན་སྐྱེས་གཞན་པ་ཚོ་ལ་མིག་དཔེ་ལྟ་ས་ཡོད་པའི་གི་དེ་འདྲ་ཅིག་རེད་ཆགས་ཀྱི་འདུག་ཨ་ནི་ད་རིང་བགྲོ་གླེང་དེ་འདྲ་བྱུང་བ་འདི་ཕལ་ཆེར་ང་རང་ཚོ་གི་མི་ནི་སོ་ཊ་ནང་ལོགས་ལ་ཨ་ནི་བོད་ཡིག་དང་འབྲེལ་བའི་ནང་ཆོས་དང་འབྲེལ་བའི་གི་ཕལ་ཆེར་ད་རིང་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ངེད་ཀྱིས་ནོར་མེད་ན། ཨ་ནི་ད་འདི་འདྲའི་ཅིག་ཡིན་དུས་པ་ནས་ཨ་ནི་ཁོ་རང་རྣམ་པ་ཚོ་གིས་ད་ཅིག་གྲ་སྒྲིག་ཧ་ལས་པའི་ཡག་པོ་གནང་ཤག་ཨ་ནི་འདི་གི་ད་ལྟ་བགྲོ་གླེང་གི་བརྗོད་བྱ་དེ་ཚོ་ནི་དཔེ་ཧང་སང་ཡས་ཀྱི་བརྗོད་བྱ་ཡག་པོ་དེ་འདྲ་རེད་ཤག་དེང་དུས་ཀྱི་ཤེས་ཡོན། བཟང་སྤྱོད། སྐད་ཡིག་དང་འཆམ་མཐུན། ཨ་ནི་ཆབ་སྲིད་དང་ཚན་རིག་གི་སློབ་སྦྱོང་ད་དེ་འདྲའི་ཐོག་ནས་ཨ་ནི་ཁོང་རྣམ་པ་ཚོ་གིས་ད་དེ་སོ་སོའི་ངོས་ནས་ཨ་ནི་སོ་སོ་གི་ག་རེ་ངོས་ནས་ད་ག་འདི་གལ་ཆེ་ཡིན་པ་དང་། ཨ་ནི་འདི་ལ་དྲི་བ་དྲིས་ལན་གནང་ཡ་དེ་ཚོ་དཔེ་འདྲ་ཅིག་ཡག་པོ་བྱུང་སོང་། ཨ་ནི་ད་ད་ལྟ་ད་ང་ཚོ་གི་ཨང་ཀི་སྤྲད་དུས་ག་ནས་ད་སྡོམ་རྒྱག་འཇོག་ར། ཨང་ཀི་སྤྲད་ནས་སྡོམ་རྒྱག་དུས་ག་ནས་ད་ཚ་འགྲོ་གཅིག་གིས་མ་གཏོགས་ར་གཞན་པ་ཨང་ཀི་གཅིག་པ་གཅིག་པ་འགྲོ་གཅིག་སླེབས་ཀྱི་འདུག་ཁོ་ཚོ་དཔེ་འདྲ་གཅིག་པ་ར་ཡིན་ར་ཡག་པོ་གསུངས་སོང་། ཨ་ནི་འདི་ལ་དུས་ད་ད་ལྟ་ང་ཚོ་འདི་ལ་ཡིན་ར་ཚ་འདི་ད་མ་འདི་བྱས་ནས་རའུན་ཌི་ཨབ་བྱས་ན་ར། ཨ་ནི་ཕྱོགས་གཉིས་ཆར་ལ་ར་བརྒྱ་ཆ་90་90་འགྲོ་གཅིག་འཁེལ་གྱི་འདུག་ཨ་ནི་ད་ད་ལྟ་ཨང་ཀི་དང་པོ་དང་གཉིས་པ་ལ་འདི་འདྲ་མི་འདུག་ར། ཁོ་ཚོ་གཉིས་ད་ཕྱོགས་གཉིས་ཆར་ར་ཧང་སང་ཡག་པོ་གནང་ཤག་ཨ་ནི་དངོས་གནས་ཁོ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལ། ཨ་ནི་ཡང་འདི་ལ་དཔེ་འདྲ་ཅིག་ཡིན་འདུག་ཤག་དངོས་སུ་མིག་དཔེ་ལྟ་ས་རང་རེད་ཤག་ཨ་ནི་འདི་གི་ཨ་ནི་ང་རང་ཚོ་སློབ་ཕྲུག་གཞན་པ་ཚོ་ལ་དཔེ་ཁོ་ར་ཅིག་ཡོད་ལ་དེ་འདྲའི་མ་འོངས་པ་ལ་དེ་འདྲའི་གནང་ཡས་ཀྱི་སེམས་ཤུགས་ཞིག་སྤར་ས་རེད། ཨ་ནི་འདི་དང་ཆབས་ཅིག་ཨ་ནི་ད་རིང་འདི་གི་ཨ་ནི་ད་འདི་ཚོ་སློབ་ཕྲུག་ཚོ་ལ་ག་རེ་སློབ་ཁྲིད་གནང་ཡ་རེད། འདི་འདི་གནང་མཁན་གྱི་ཨ་ནི་ང་རང་ཚོ་གི་སེ་ར་གི་ཨ་ནི་དགེ་བཤེས་ལགས་དགེ་བཤེས་ངག་དབང་བསྟན་པ་ལགས་མཆོག་ཨ་ནི་ཁོ་རང་ཁོང་ཡིན་ན་ད་ཁོང་གི་ད་ལྟ་བདུན་ཕྲག་རེ་ལ་ར་འཛིན་གྲྭ་ཕལ་ཆེར་17་ཁྲིད་ཀྱི་ཡོད་རེད། ཨ་ནི་ད་དགེ་བཤེས་ལགས་ཀྱི་དུས་ཚོད་ཧྲིལ་པོ་ཁོ་ར་ར་ང་རང་ཚོའི་གི་མི་ནི་སོ་ཊ་གི་ཨ་ནི་མི་མང་དང་གཞོན་སྐྱེས་རྣམ་པ་ཚང་མ་ལ་འདི་འདྲའི་གི་དུས་ཚོད་བཏང་གནང་གི་ཡོད་རེད། དགེ་བཤེས་ལགས་ཀྱི་ལྷག་བསམ་དང་ཨ་ནི་དགེ་བཤེས་ལགས་ཀྱི་སེམས་ཤུགས་དང་དེ་ཚོ་ར་ཧ་ལས་པ་ཡོད་རེད་ར། ཨ་ནི་ང་རང་ཚོ་ད་ད་རེས་ང་རང་ཚོ་མི་ནི་སོ་ཊ་ཚང་མའི་གི་ཚབ་ཞུས་བྱས་ར། བོད་མི་ཚང་མའི་ཚབ་ཞུས་བྱས་ཨ་ནི་དགེ་བཤེས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཨང་ཀི་དང་པོ་བྱས་ན་ཁྱོད་ཚོ་གང་ག་ཨང་ཀི་དང་པོ་རེད་ཤག་ཟེར། ཕ་ཁྱོད་ཚོ་གཉིས་ཀ། གཉིས་པ་བྱས་ན་ཕ་ཁྱོད་ཚོ་གཉིས་ཀ་ཨང་ཀི་གཉིས་པ་རེད་ཤག་ཟེར། དང་པོ་བྱེད་ཀྱི་གཉིས་པ་བྱེད་ཀྱི། དང་པོ། དང་པོ། གང་ག་དང་པོ་རེད། ཁོ་ཚོ་སྐད་ཆ་དྲིས་དང་མི་གཅིག་པ་རེད་དོ། ཨོ་གང་ག་དང་པོ་རེད་ཤག་ད་གཉིས་པ་རེད་དོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཁྱོད་ཚོ་འདི་དེ་ལས་ཐུགས་རྗེ་ལེགས་འབུལ་ཁ་བཏགས་ཅིག་དང་སྤོས་རེ་རེ་ཨེ་འདྲ་ཅིག་ཕུལ་ཡག་ཡོད། ག་རེ་ཟེར་ན་ད་ད་ལྟ་ལོ་ཆུང་། རིན་པོ་ཆེ་ནས་བཀའ་སློབ།